ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཚེ་བརྟན་རྡོ་རྗེ་ཡིན། རྣམ་པ་ཚོ་སྐུ་ཁམས་བཟང་། ང་བསྟན་འཛིན་ནོར་བུ་ཡིན། དེ་རིང་ང་ཚོའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་ནང་པའི་ཆོས་དཔོན་ཚོས་ནང་པའི་ཚན་རིག་པ་ཐོན་པ་གནང་རྒྱུར་སྐུལ་མ་བཏང་གནང་བཞག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ན་ག་ནོ་བ་ཇ་པན་ཞེས་པའི་ཉི་ཧོང་གི་གལ་ཆེའི་གྲོང་ཁྱེར་དེའི་ནང་ཉི་ཧོང་གི་ནང་པའི་ཆོས་དཔོན་200་ལྷག་ཙམ་ཞིག་དང་ལྷན་དུ་བཞུགས་མོལ་ལྷན་ཚོགས་ཤིག་བསྐྱངས་གནང་ཡོད་པའི་སར། ཉི་ཧོང་ནི་ནང་པའི་རིག་གཞུང་ཞེ་དྲག་རྙིང་པ་ཡོད་པའི་རྒྱལ་ཁབ་ཞིག་ཡིན་པ་དང་། དེང་དུས་ཀྱི་ཚན་རིག་ཀྱང་ཡར་རྒྱས་ཆེན་པོ་ཞེ་དྲག་ཕྱིན་པའི་རྒྱལ་ཁབ་ཞིག་རེད། བྱས་ཙང་དེའི་ཐད་ནས་ནང་པའི་ཚན་རིག་པ་ཐོན་པ་གནང་རྒྱུ་དེ་ཆ་རྐྱེན་ཡང་ཡོད་རེད། ཉི་ཧོང་གི་ནང་པ་ཚོས་ཚན་རིག་པ་དང་བགྲོ་གླེང་བྱས་ནས། ཚང་མས་རྩ་ཆེར་འཛིན་པའི་བྱམས་པ་དང་སྙིང་རྗེའི་ཐད་ལ་ཐུན་མོང་གི་ངོས་འཛིན་གཅིག་གྱུར་བྱ་རྒྱུའི་ཐོག་ལ་ཞིབ་འཇུག་བྱ་དགོས་པའི་སྐོར་ལ་བཀའ་གནང་ཡོད་པ་རེད། ཉིན་ཤས་གོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་གི་ན་ག་ནོའི་ཛན་གོ་ཇིའི་དགོན་པའི་ཉེ་འགྲམ་དུ་རྟེན་གཞི་བྱས་པའི་ས་ཧོ་ཇི་ཊེམ་པལ་ཞེས་པའི་དགོན་པ་ཡོད་སར་ཞབས་སོར་བཀའ་དྲིན་འཁོད་ཡོད་པ་རེད། དེ་ཁུལ་དུ་མི་མང་འདུ་འཛོམས་ཀྱི་སར་ནང་པ་སངས་རྒྱས་པའི་སྟོན་པ་བཅོམ་ལྡན་འདས་དེ་ཉིད་ཐོག་མར་སེམས་ཅན་ཐ་མལ་པ་ཞིག་གནང་ཡོད་པ་དང་། དེ་ནས་བསླབ་པ་ལམ་གྱི་གནས་རིམ་པ་བརྒྱུད་དེ་མཐར་མངོན་པར་རྫོགས་པའི་སངས་རྒྱས་ཡོད་པའི་སྐོར་དང་། དེར་བརྟེན་སེམས་ཅན་ཐ་མལ་པ་ཞིག་ཡིན་རུང་གང་ལྟར་རང་གི་ཐུགས་རྒྱུད་ལ་ཁམས་བདེ་གཤེགས་སྙིང་པོ་ཡོད་པ་ཡིན་དུས། དེའི་སྟེང་གི་སྐྱོན་ཐམས་ཅད་མེད་པར་བཟོས་ཏེ་མཐར་མངོན་པར་རྫོགས་པའི་སངས་རྒྱས་ཤིག་ཡིན་པའི་སྐོར་དང་། དེར་བརྟེན་ང་རང་ཚོ་ཚང་མས་སྐྱོན་ཀུན་སེལ་ཡོན་ཏན་ཀུན་ཐོབ་ཀྱི་འབད་བརྩོན་གནང་དགོས་པའི་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པ་རེད། གཟའ་འཁོར་སྔོན་མར་རྒྱ་ནག་གི་ཀྲུའུ་ཞི་གཞོན་པ་ཞི་ཅིན་ཕིང་ནིའུ་ཛི་ལན་ཌིར་འཚམས་འདྲིར་བསྐྱོད་ཡོད་པ་དང་། ནིའུ་ཛི་ལན་ཌིའི་གྲོས་ཚོགས་ཀྱི་ཁང་ཆེན་གྱི་མདུན་དུ་སླེབས་མ་ཐག་ནིའུ་ཛི་ལན་ཌིའི་གྲོས་ཚོགས་ཀྱི་འཐུས་མི་ཡིན་པ་དང་། ལྗང་ཁུ་ཚོགས་པའི་ཚོགས་གཙོ་གཞོན་པ་སྐུ་ཞབས་རར་སན་ནོ་མིན་ལགས་ཀྱིས་ལག་ཏུ་བོད་ཀྱི་རྒྱལ་དར་འཕྱར་ཏེ། བོད་ནང་ལ་རང་དབང་དགོས། བོད་མི་རིགས་ལ་རང་དབང་དགོས། བོད་ནང་ལ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ཐོབ་ཐང་སྤྲད་དགོས། ཞེས་སྐད་གསང་མཐོན་པོས་ངོ་རྒོལ་གྱི་སྐད་འབོད་བསྒྲགས་གནང་ཡོད་པ་རེད། སྐབས་དེར་ཞི་ཅིན་ཕིང་གི་སྐུ་སྲུང་བ་རྒྱ་མི་ཞིག་གིས་ཁོང་གི་མདུན་བཀག་ཀྱང་། ཁོང་གིས་མུ་མཐུད་ནས་ངོ་རྒོལ་སྐད་འབོད་ཤུགས་ཆེ་རུ་བཏང་ཙང་། སྐུ་སྲུང་བ་དེས་སྐུ་ཞབས་ར་སན་ནོ་མིན་ལགས་ཀྱི་ཕྱག་ལ་བསྣམས་པའི་བོད་ཀྱི་རྒྱལ་དར་དེ་འཕྲོག་ནས་ས་ལ་གཡུགས་པ་རེད། རྒྱ་མིའི་སྐུ་སྲུང་བའི་བྱ་སྤྱོད་དེར་ནིའུ་ཛི་ལན་ཌིའི་མང་ཚོགས་ཀྱིས་རྒོལ་གཏམ་བཏང་བ་སོགས་ཀྱི་གནས་ཚུལ་ཐོན་བཞག་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པའི་འོས་བསྡུའི་ལས་འགུལ་དེ་བཞིན་ད་ལོ་སྤྱི་ཟླ་10པའི་ཚེས་3གྱི་ཉིན་འགོ་འཛུགས་གནང་རྒྱུ་ཡིན་པ་ལྟར། ཐེངས་འདིའི་བཀའ་བློན་ཁྲི་པའི་འོས་བསྡུའི་སར་མི་མང་གི་འོས་ཤོག་འཕེན་མཁན་མང་པོ་མཉམ་ཞུགས་གནང་ཐུབ་རྒྱུའི་འབད་བརྩོན་དང་། དེ་བཞིན་འོས་བསྡུའི་ལས་འགུལ་དེ་ཚོ་དོན་སྙིང་ལྡན་པ་ཞིག་སྤེལ་ཐུབ་རྒྱུའི་ཆེད་དུ། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་སྤྱི་ལོ་2010འི་སྤྱི་ཟླ་7པའི་ཚེས་6གི་སྐུ་མདུན་འཁྲུངས་སྐར་གྱི་ཉིན་མོར། བཞུགས་སྒར་རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེའི་སློབ་གྲྭའི་ཞི་བདེའི་ཚོགས་ཁང་གི་ནང་བཀའ་བློན་ཁྲི་པའི་འོས་བསྡུའི་ལས་འགུལ་སྤེལ་རྒྱུའི་བྱེད་སྒོ་ཁག་སྤེལ་ཕྱོགས་ཀྱི་ལམ་སྟོན་སློབ་ཁྲིད་གནང་རྒྱུའི་མཛད་འཆར་བཟོས་གནང་ཡོད་པའི་གནས་ཚུལ་འཁོད་འདུག། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་འཛམ་གླིང་གི་སྐྱབས་བཅོལ་ཉིན་མོ་དེར་རྒྱལ་སྤྱིའི་སྤྱི་ཚོགས་ཡོངས་ལ་འབོད་སྐུལ་ཞིག་གནང་ནས། བཙན་བྱོལ་དུ་ཡོད་པའི་བོད་པ་ཚོར་སྔར་ལས་ལྷག་པའི་བདེ་འཇགས་དང་། དྲང་བདེན། ཞི་བདེ། དེ་བཞིན་མ་འོངས་པའི་མདུན་ལམ་ཞིག་དགོས་ཀྱི་འདུག་ཅེས་གསུངས་གནང་ཡོད་པ་རེད། ཁོང་གིས་གསུངས་དོན། དེང་སང་རྒྱ་གར་དང་བལ་ཡུལ་ནང་ཚོད་དཔག་བྱས་ན་བཙན་བྱོལ་བོད་པ་ཁྲི་7ལྷག་ཙམ་ཡོད་པ་དང་། བོད་པ་དེ་དག་ཉེན་ཁ་ཆེ་བའི་ཧི་མ་ལ་ཡའི་རི་རྒྱུད་བརྒྱུད་དེ་རྒྱ་ནག་གི་དྲག་གནོན་འོག་ནས་བྲོས་བྱོལ་ཡོང་བ་ཞིག་རེད་ཅེས་སོགས་གསུངས་བཞག། བོད་ཀྱི་ཁོར་ཡུག་སྲུང་སྐྱོབ་གནང་མཁན་བོད་རིགས་ཀརྨ་བསམ་འགྲུབ་ལགས་ཞུ་བ་ཁོང་ལ་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ནག་ཉེས་བཙུགས་ནས། དེ་རིང་རྒྱ་ནག་གཞུང་གི་ས་གནས་ཁྲིམས་སར་ཁྲིམས་བཤེར་བྱེད་པར་ཁྲིད་ཡོད་པའི་སྐབས། ཁོང་གི་ནང་མི་སྤུན་མཆེད་དང་ཁྲིམས་རྩོད་པ་སོགས་ཀྱིས་འགྲེལ་བརྗོད་གནང་བར། ཁོང་གི་སྐུ་གཟུགས་ཧ་ཅང་གི་སྐྱོ་པོ་ཆགས་ཡོད་པའི་རྣམ་པ་ཞིག་གཟིགས་ཡོད་པ་རེད། ཀརྨ་བསམ་འགྲུབ་ལགས་བཙོན་ཁང་ནང་རྒྱ་མིའི་དཔོན་རིགས་ནས་ཉེས་རྡུང་དྲག་པོ་བཏང་ཡོད་པ་དང་། ཉིན་མཚན་མེད་པར་སྡུག་སྦྱོང་མནར་གཅོད་བཏང་སྟེ། ས་སྟེང་དུ་དྲུད་པ་སོགས་ཁོང་གི་རྣ་བ་དང་མིག་ནས་ཁྲག་ཐོན་པའི་གནས་ཚུལ་བྱུང་ཡོད་རེད། ཁོང་གི་སྤུན་མཆེད་རིན་ཆེན་བསམ་འགྲུབ་ལགས་དང་འཇིགས་མེད་རྣམ་རྒྱལ་ལགས་གཉིས་ཀྱིས་ཀྱང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་སྤེལ་ཡོད་པར་བརྟེན། རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་དང་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་མཁན་རེད་ཅེས་ཆབ་སྲིད་ཀྱི་ཉེས་འཛུགས་བྱས་ཡོད་པའི་གནས་ཚུལ་འཁོད་བཞག། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ་ཞུ། ང་ཚོའི་བོད་ཀྱི་བུད་མེད་ལྷན་ཚོགས་ནས་ཨ་ནི་གཅིག་མང་གཙོའི་རང་དབང་སྤྱོད་པའི་གི་ཐོག་ནས་འོས་བསྡུ་ཡོང་ཐབས་སུ་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ཐེངས་དང་པོའི་གི་བཀའ་སྤྱི་གི་ཚོད་ལྟའི་འོས་བསྡུ་དེ་ཨ་ནི་ཕྱི་ལོ་2010ཟླ་བ་7པའི་ཚེས་6ཉིན་གནང་གཏན་འདུག་ཅེས་འཁེལ་བ་ཞིག་ཆགས་བསྡད་ཡོད་རེད།